ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་རྒན་ལགས་འདི་ཚོ་ར་ད་ཧོང་གི་ངས་ཨོ་ཅི་ཅི་ཨ་ཅི་འགྲོ་ཅི་རེད། Bag multi color printed color འགྲོ་ཅི་ཡོད་རེད། གནམ་གཤིས་ཡོད་ཀྱིམ་དུ་ཧོ་འདུག་ར། ཧེ་ལོ། དེ་རིང་ང་ཚོ་ག་འགྲོ་ལབ་ན་རི་ལི་ཀོ་ར་ལ་འགྲོ་རེད། རི་ལི་ཀོ་ར་ལ་དེ་ད་ང་ར་ཡི་ཧ་གོ་མེད་ར་ག་ཨ་འདི་ཀ་ལིམ་པོང་ནང་ལོགས་ཀྱི་ཆུ་རྐྱལ་ས་སྐད་གྲགས་ཚ་བོ་ཅིག་རེད་ལབ་ས་ར། ད་ང་ར་ first time experience feel བྱས་ཡོད་ར། ངེད་ཀྱི་ག་རེ་ག་རེ་བཟོས་ཡོད་ལབ་ན། ད་ལྟ་ད་ར་ཞོགས་བྷི་རེག་ཕ་སི་ཊི་ད་པུ་རི་ཟ་ར། ཨ་མཉམ་དུ་ཞོར་དུ་ལ་ཨ་ནི་སི་ཝེ་ལྗང་གུ་ལོ་ཅིག་བཟོས་ཡོད་ར། ཨ་ནི་དེ་སི་ཝེ་ལྗང་གུ་དེ་ཨ་ནི་ངེད་དེ་སའིཌ་ལ་སྟོན་གོ་ར། ད་ད་ར་ཨ་ནི་ཏིས་ཅིག་པེག་ཅིག་ཕྱིན་ཡོད་ར། ཨ་ནི་འོ་དེ་དེ་ཁྱེར་ནས་ཨ་ནི་ང་ཚོ་ཡར་འགྲོ་ཡ་ཡིན། ཨ་ནི་དེ་ཡ་ར་ཁོང་ཚོ་ཝེ་ཚ་སེ། དེ་འདི་ཅི་ད་ཁང་པ་འདི་གང་ཞིག་ད་འདི་རྒན་ལགས་ཁོང་ཚོ་རེད། ཝེ་མཛེས་མ་ཚོ་དང་ཕོ་གསར་ཚོ། ཚང་མ། ད་ལྟ་ཧ་གོ་མ་ངས་བི་ལོག་བཟོས་ཡོད་ཡ། ད་ད་ད་ཡ་ད་ད་ལས་ཡིན་པ་ཡ། ཨ་མ་ལའིཊ་ནིང་ཡོད་ཡག་པོ་འདུག་དེ། ད་གིན་ངས་གནམ་གཤིས་ཡོད་ཐིབས་ཟེར་ར། ཨ་ནི་འོ་དམ་ངས་དངོས་གནས་བྱས་ན་ཀ་ལར་གཞན་པ་ཅིག་གྱོན། ཇམ་སུཊ་གང་བ་པིང་ཀ་ལར་སྔོན་མ་ངས་གྱོན་གྱི་འདུག་ཡ། པར་འདི་ས་ཆ་བཞག་འོ་ར། འོ་དེ་གྱོན་ཡིན་ད། ཨ་ནི་འདི་ནས་སེ་གནམ་གཤིས་ཡང་། 2000 years later. Okay, anyways, if you are new to my channel, please do like, share and subscribe. Okay, see ya. ཨོ་ད་རྒན་བདག་ཚང་མ་སླེབས་སོང་། ད་ལབ་ཀ་ལིམ་པོང་གི་རྒན་བདག་སྐད་ཉང་སོ་འགྲོ་དགོས་པ་གི། ལེའོ་ཅེ། པ་གི། པ་གི་ཨ་ད་རིང་ཡང་ཨའུ་ཊིང་། རྒན་ལགས་བཀྲ་ཤིས་བདེ་ལེགས་མང་པོ་ཡོད། Welcome to Easy Tree Channel རྒན་ལགས། ལ་ཕིང་ཡང་ཡག་པོ་བཟོས་འདུག་ད་རྒན་ལགས་ཙོག་ནུ་མ་ར་ཡང་ཕྲའི་ཏང་ཡིན་དོ། ཅ་ལོ་ཅ་ལོ་ཅ་ལོ་ཅ་ལོ། ཨོ་ད་འགོ་ཚུགས་རེད་ལེ། རེ་ལི་ཁོ་ལ་ལ་ལབ་དགེ་ཕུན་ཚོགས་ལ། སི་མར་ཊི་ལ། དགེ་ཕུན་ཚོགས་ལ། ཨ་རེ་དགེ་བསོད་ནམས་དེ་ད་ཉིན་བྱེད། ས་ཚང་མ་དཀྲུག་དཀྲུག་བཏང་སོང་། དགེ་བསོད་ནམས་ཧའི་བ། ཨོ་ཡ་ལགས་སོ། ཨ་ནི་ལགས་སོ། 40 minutes. དགེ་ཕུན་ཚོགས། ག་རེ། རྒྱལ་བ་སྐུ་ཕྲེང་13གྱི་བཞུགས་ས་རེད་ལགས་སོ། Yeah, ད་དེ། Right now we are here to stop for the ག་རེ། To buy some teas. To buy ལ་tea ལ་དེ་sorry ག་རེ། འོ་མ་ཉོ་ཆེད་དུ་ཀ་རེད་ར། ཨིན་ཇི་ད་བཀྲ་ཤིས་བདེ་ལེགས་རེད། འོ་མ་ཉོ་ཆེད་དུ་ཡ་ཨ་ནི་ཀ་ཡིན་ཨ། ང་ག་རེ་མ་རེད། ཨེག་སེབ་ཤན་ཡོད་ར། ང་ཨིན་ཇི་གི་མ་རེད་ལ། ཨིན་ཇི་གི་མ་རེད་ལ། View, view. ཟམ་པ་ཟམ་པ། ཟམ་པ་སྟོན་ག་གི་ད། Yes, I'm not an English teacher. I'm a math teacher, so excuse. དེང་སང་སི་པེ་ཤལ་འགྲོ་འགྲོ། ཡེ་དེ། ཡ་དེ་རིང་གི་ཁོ་དེ་རིང་གི་མགྲོན་པོ་དེ་འདྲ། དེ་རིང་གི་མགྲོན་པོ་དེ་འདྲ། ད་གི་གི་མོ་དེ། པ་གི་དེ་འོང་དེ་ས། ཧོ། དེ་འོང་ཚུ་མ་ཡོང་། ཀེམ་ར་ཚུ་མ་ཡོང་། ཡ་ཡོང་ཁ་རེ། Yeah. Okay ད་ལབ། Okay ཨ་ནི། ཞིམ་མདོག་པོ་ཟིན་ད་ཡ། ཞིམ་མདོག་པོ་ཟིན་ད་ལ་སི་ཡ་ད་ཧ་དེ་ཟིན་གོ་རེ་ཡ། ཁ་རོ་དེ་སི་རྒྱ་གར་ཚོ་ཆི་ད། ཨ་ནི་ཁ་ལོ་ཨ། ཨོ་ཏོ་ཁ་རོ་ཨོ་ཏོ་རྒྱ་གར་ཚོ་ཆི་ད། ཨ་ནི། ཡ་ཡ་ཡ། ཉེ་བ་དང་ཉེ་རོ། This is Paki and ད་ང་ལ་ཐུག་མི་འདུག་ཡ། པ་གི་པ་གི་ད། པ་གི་འདི་ངས་ངས་ངས་ཚོ་ན་ལ་སར་པ་གི་ཇི་ཚང་མ་སྟོན་ས་ཉིན་ཅེ་ཁོ་གི་སྐྱེ་ལོ་ད་ཚང་མ་སྟོན་པ་ང་ཚོ། ཡ་ཡ་ཨན་ཏའི་དེ་ཆི་ད་མང་པོ་མེད་ཐོ་ནས། Okay. ཡ། ག་ནས་ཛའི། ཡ་ད་ཛ་ཛ། ཨོ་འདི་ར་ཡང་སི་ཀིལ་འདི་ལས་དེ། འདི་ལས་ཆེ་སེ་རེ་སན་ཌེ། Yes, Sunday हो या Monday, रोज़ खाओ अंडे। ཨོ་ད་ལེ་སོ། ཨོ་ད་ལེ་སོ། ང་ཚོ་རི་ལི་ཁོ་ལ་ར་ལེ། ཁྱེད་རང་ཚོ་ད་ར་ཟམ་པ་འགྲམ་དེར་ད་དེ་ཐེངས་མ་དང་པོ་ལེ་ར་དེ་ལ་ཡིན་རྒྱུ་འདི་རེད་ཤག་ང་ཚོ་དྷ་རམ་ས་ལ་ཡིན་ན་ཀ་ནི་ཡ་ར་འགྲོ་ཡ། འོ་དེ་འདྲ་འགྲོ་ཊའིབ་འགྲོ་རེད་ཤག་ཡིན་རྒྱུ་ཡ། The first time experience, let's see. Okay. Welcome back to East YouTube channel. དེ་རྒྱབ་དེ་ད་དེ་འོ་བསམ་སོ་དེ་ཆུ་དེ་ད་ར། ཨ་ནི་དེ་འདི་ཤི་ད། ཨོ། ད་ངས་ནི་རི་སྒོ་ཅིག་ཁ་ལེ་ ད་དེ་རྒྱབ་ལ་བྱེ་མ་ཡ་དེ། བཙོང་གི་ཡོད་ཟེར་དོ་དེ་ཚང་མ། རྒྱ་གར་བཙོང་གི་ཡོད་ཟེར། ཁང་པ་རྒྱག་གི་ནོ་ཨོ་ཌར་ལེན་ག་ཤོག་ལབ། ཁང་པ་རྒྱག་ཡིན་ན་བྱེ་མ་དེ་འདུག་ད། ཨོ་རྒན་ལགས་ད་རིམ། ས་པོ་འགྲོ། Subscribe most བྱེད་ཤོག་ཡུ་ཊུབ་ལ་ད། Subscribe most. Subscribe. Subscribe ཡིན་ན་subscribe ཡིན་ན་ག་ལ་ན། རྒན་ལགས་འདི་བླུགས་ན་འགྲིག་གོ་ར། གཅིག་པར་གཅིག་པར་འོང་ག་ལ་ན་འགྲིག་གོ་ར་གཅིག་པར། རྒན་ལགས་thank you ཐུགས་རྗེ་གནང་བཀའ་དྲིན་ཆེ། ང་ཚོ་introduce ཞུ་མ་རེད། ང་ཚོ་སློབ་གྲྭ་གི་ལ་ད། ང་ཚོ་སློབ་གྲྭ་གི་ལྟ་གྲུབ་རྒན་ལགས་ཀྱི་འགྱུར་མེད་རབ་བརྟན་ལགས། རྒན་འགྱུར་མེད་རབ་བརྟན་ལགས་ལ་ཇུས་འདི་ར་ཡ། ད་དེ་late comers གཉིས། སྒུག་བསྡད་འདུག་ཨེ་ལས་ཇོ། Sunday. Sunday bench. Sunday in. ཨེ་རོལ་འདུག་རོལ་འདུག་ལེ་ད་ལབ་ལེ་ཝེན་སི། ཉེ་དུ་ཁྱེད་ཡོད་ཁྱིམ་ནས། ཨ་ཇོ་ཏི་ཉེ་དུ་ཡོད་པའི་རྣམ་ཤེས་ཡོད་ཚར་འདུག་རྒན་ལགས་ཡིན་ན་མ་ལབ་པས། ད་རྒན་ལགས་ཀྱིས་ཁྲིད་ཀྱི་འདུག Helping hands in need. རྒན་ཡོད་ར་འདི་རེད་ཤག་ཉ་ཉོབ་ཏོ་བྱེད་འོ་འདི་རེད། ཉ་ཉོབ་ཏོ་བྱེད་འོ་འདི་རེད། ཨ་ནི་ཕ་གི་ལ་ཨ་ནི་རྒན་བསྟན་འཛིན་སྒྲོལ་མ་ལགས་དང་མེ་ཌམ་བསོད་ནམས་ལགས་ཀྱིས་ཆུ་རྐྱལ་གྱི་སློབ་ཁྲིད་གནང་གི་འདུག་པར་རྒྱག་དང་པར་རྒྱག་དང་ལབ་འདུག་དེ། ཡ་པར་རྒྱག་དང་། བི་ཌིའོ་རེད། ཧང་མ་ས་ཨ་ཡ་པར་རྒྱག་དང་། རྒྱག་ཤོག་ཆུ་རྐྱལ་ཤོག་ཤོག་བི་ཌིའོ་རེད་ད། Swimming done. Swimming done. Gangubai. Gangubai, Gangubai. ཨོ་ད་ང་ཚོ་ད་སྤྲོ་རྩེད་བྱེད་ཨ་ནི་ད་ལྟ་དུས་ཚོད་སྟོང་པ་དང་དེ་ལ་ཡོད་ཧ་རེད་ཤག་ཧ་ད་ན་ང་ཚོ་ཧེ་འགྲོ་ཡ་འོ་དེ་རེད་ཤག་ཨ་ནི་འོ་དེ་གཅིག་ཡ་གང་ལ་དེ་ས་ཆ་དེ་མིང་ག་རེ་ཀྱི་ལ། རེ་ལི། རེ་ལི་རེ་ལི་ རེ་ལི་ཁོ་ལ། ཨ་ནི་འོ་དེ་གི་ཧ་ལ་ན་ཧེ་འགྲོ་ཤག་འོ་དེ་གཅིག་ཨེགས་པི་ལོར་བྱ་འགྲོ་ཡ་ཡིན། མི་འདྲ་མི་འདྲ་གི་favorite place དེ་hut place། ལེ་ལེ། དེ་གཅིག་བཙོང་ས་རུ་ཡིན་ཟེར་ཏེ། བཙོང་ས་རུ་རེད་ཤག་དེ། ཀན་ཊིན་རེད་ཤག་ཀན་ཊིན། དེ་ནང་ལོགས་བཏུང་ཡས་དང་ཨ་རག་དང་ཚང་མ་ཡོད་ཟེར་ནང་ལོགས་ལ། དེ་ད། ད་ས་ཆ་ཡོད་པའི་ཁྱིམ་ནང་ལོགས་ཀ་འགྲོ་ཅིག་ལས་ཀྱི་རུ་ཞིག་དེ་ལ། ཐེངས་མ་དང་པོ་ཡིན་དུས་རུ་country side རུ་feeling རུ་ཡ་gaon side. Let's explore. ད་explore དེ། རེ་ལི་གོ་ལ་ཕ་གི་ཕ་གི་ལས་ཡང་དེ་ཕ་གི་ཕ་གི་དེ་དེ་ལས་ཡང་ཚོང་ཁང་ཞིག་འདུག Canteen. Explore. འདི་རེད་ག་རེ། ད་གི་ཟམ་པ་ཞིག་སྟོན་ས་འོ་དེ་རེད་དེ་ནི་མ། སྙིང་རྗེ་མོ་འདུག This is beautiful. ཧོ། རྒན་ལགས་ང་ཚོ་ཚེ་དེ་ཡིན་ད་ར། དེ་ནི་ཕ་འདུག་ལ་ས་དེ་ཟ་ཁང་འགྲོ་ཡིན་ས་དེ་ལ་ཡོད་གཅིག་འདུག་ཡང་ཚོང་ཁང་ཞིག་འདུག་ཟ་ཁང་ཞིག་འདུག་འདི་ནང་གཅིག་འཛུལ་ཡིན། ག་ལ་སི་ལ་བ་ཉི་མ་དེ་ལ་ཡོད་འཚང་ཁ་ཡོད་ཚོ་ལ་སི་ར། ཉི་མ་ཡོད་འཚང་ཁ་ལ་སི་ར། ཨ་ནི་after lockdown གི་རྗེས་ལ་ཨ་ནི་འདི་ཡོད་ཁ་ལོར། Business down ཆགས་ལ་སི་ར། ལོག་ཌའུན་གི་ཨ་སར། ལོག་ཌའུན་གི་ཨ་སར་ར། ཀོ་རོ་ན་གི་ཨ་སར་དེ་དེ་ནི་མ་ཚང་མཐོང་གི་འདུག་དེ། ཀོ་རོ་ན་ལས་བར་བར། ཀོ་རོ་ན་ལས་སར་པེ་འགྲོ་ར། དེ་མོ་ཚོང་ཁང་དེ་ནི་མ་བཞིན་བིའུ་དེ། ཨོ་ད་དེ་ཚོང་ཁང་ཀིའུཊ་ཚོ་ཞིག་འདུག་འདི་ལ་ཡོ། ཆུ་འདུག་ཡིན་པ་ང་ཚོ་ཁ་ལག་ད་ད་གི་ཟ་ཚར་ར་ཚང་མ། འདི་བ་ཛར་ད་ཨ་ལེ་པ་ལ་ཧཊ་བ་ཛར་རེད། པ་ལ་ཧཊ་བ་ཛར་རེད་ཤག་ཨ་མ་ཧཊ་གོ་དོ། དེ་ཨ་ལེ་ཨ་མ་ཧཊ། ཨ་ནི་ཨེ་འདི་འདྲ་རེད་ཤག་ལགས་སོ། ཨོ་ཁེ། ཙོང་ཀི་ལོ་ལ་20་རེད་ཤག་ད་དེ་ཉོས་ཡོད་ར་ཀི་ལོ། དེ་ཨ་ལུ་ད། ཡ་ད་ང་ཚོ་སླེབས་ཏེ། ད་གིན་ང་ཚོ་ཡོ། ཁ་ཅིག་ལ་ང་དང་ཤོས་དེ་ལ་ཡ། ད་གིན་ད་ནི་དེ་ནི་མ་དོ་དེ་ནི་ཡ་ཡ་ང་ཚོ་འགྲོ་ད་ར་ཡ་ཡ་འགྲོ་རྒྱུ་དེ་ནི་ཨ་ནི་ང་ཚོ་གི་ཁ་རེ་འོ་དེ་ནི་མ་སླེབས་ར། ད་ད་ལྟ་ང་ཚོ་ཡོ་ཧ་གོ་མ་ས་ཡ་ངེད་ནི་ལམ་ཁ། ད་ད་ལྟ་པ་ལ་ཧཊ་བ་ཛར་ད་ལྟ་ལོ་འོ་དེ་ནི་ཡོ་ཁ་ཐུག་འོ་ར་ཡ་ཛ་ན་ཁ་ཐུག་ལམ་ཁ་ལི་དེ་ཡོ། ད་ང་ཚོ་མ་ལོག་འགྲོ་དུས་འོ་དེ་འགྲོ་དགོས་བསམ་སི་ར། ད་ད་ལྟ་ད་ཧ་མོ་ངེད་ལ་ང་ཚོ་དེ་ལ་ཇོིན་བྱས་ཡིན། ཨ་ནི་ཇ་ཅིག་བཟོ་དགོས་བསམ་སི་ར། རྒན་ལགས་ང་ཚོ་ཇ་བཟོ་ཡིན་ལ། So let's make tea. རྒྱ་གར་ཕ་ཡུལ་དེ་ཚོ་ལ་ས་སྣུམ་སློང་ཡིན་པ་ད་ང་ཚོ་ཡོ། ཇ་བཟོས་རེད་ལེ་ཇ་ད་ལབ། ད་ཆུ་འོ་མ་ཕ་ཡི་འོ་མ་བླུགས་ཡ། ཆུ་ནང་ཡོ་ཆུ་ནང་། ན་དེ་གི་ར་ནོ་འོ་མ་བླུགས་འདུག་ཏག་ཏག་ར། ཉང་སོ་མ་ཤི་ཡིན་ནི་ད་ཉང་སོ་ང་ཚོ། དང་གོ་མ་ཡིན་ས། དང་གོ་ཇོ་མ་ཡིན་གི་དྲག་ཤོས་ནང་ཉོས་ཡ་ཀི་ལོ་2། ལི་ཊར་2་ལི་ཊར་2་ཀི་ལོ་2་ལ་དེ་ཤི། ཨོ་ཕའི་ནལ་ལི་ཇ་ཁྱོད་ཤ་སྐར་མ་ཨ་ཙི་རྗེས་ལ། 20, 30 ར། Thanks to these two guys ལ་ཇོ། Chai ready without sugar. པ་གི། ཉ་མེ་རམ། པ་གི་གི་ཨ་མ་ལ་ཇ། ཡེ། Kalimpong gang, hashtag teachers. Okay, we are waiting for the tea with my Paki, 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 Paki. Paki, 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 ངའི་སྐྲ་ཅུང་ཙིག་དེ། ཨ་ལེ་ཡིན་ལ་ཐོབ་ཏас། པ་གི་པ་གི་པ་གི་པ་གི། པ་གི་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 པ་གི། ཁྱེད་མི་ཚོ་ལ་ང་ལ་ཇ་པཱས་བཏང་རོགས་གནང་དང་། གནམ་གཤིས་འདི་ད་ཡོད་དེ་སྙིང་རྗེ་མོ་རུ་ཆགས་སི་ཡ། चाय, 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 मैडम। आपका चाय, कड़क, कड़क चाय। Thank you, my sweetheart. Chai, chai with the scenic beauty. Oh, the scenic beauty. ཨོ་ད། འདི། ཡོད་ར་མེད་ཀི་ལེ་ཤ། འདི་ད་ཆ། ད་ལྟ་ཀོན་ཊེག་ཅལ་ར། Next year. Next year ད་ལྟ་ཆང་ས་ལ་ཡིན་ཕྱིན་ནས་ཡིན་གྱི་འདུག་རྒྱ་ལ་ཡིན་ནེགསི་ཡར་ར། ཨོ་ནེགསི་ཡར་ནི་བསམ་ས། ནེགསི་ཡར། ཐང་ཆད་སེ། ཐང་ཆད་སེ། ཐང་ཆད་མ་སོ་ས་ད་དེ་སྟབས་རྩི་ཞུ་རྒྱ་སྟབས་ཕིན་ཚོ་ལའི། ད་དེ་ཀོཊ་རི་བོག་ཀོཊ་དེ་ལ་ངས་ཅི། ད་དེ་སི་ཝི་དགོས་སོ་ཡ་ད། Any suggestion? Any suggestion ལས་ཇོ། ད་ག་ད་མི་འདུག་ད་ཨེཊ་ལིསཊ་ད་ཀོཊ་དེ་བེད་སྤྱོད་འོ་བཟང་པོ་བཏང་ཡིན་ཡ། པར་པར་བཞག་ངས་འདི་སེད་ལ་ར་ངའི་ཀོཊ་དེ། ཨོ། མ་རྩ་ལོང་མ་སེ་ཀོཊ་ག་ཅི། ཀོཊ་ད་མ་རྩ་ལོང་བ་འགྲོ་རེད། མ་རྩ་ལོང་ཡིན་གྱུར་ད་ད། ད་ལོ་བརྗོད་ཡིན་སྐྱིད་པོ་བྱུང་སོང་ཐུགས་རྗེ་གནང་ལེ་ཚང་མ་ལོ། ཚ་བ་བར་སིས། ད་གི་ལ་ལང་ཀ་ད་ག་རང་ལ་ཤོར་ལེ་མ་ངེ་ལ་ས་ཡ་དེ་ལང་ཀ་དེ་ཡོ་ལེ་ལྷག་ད་ཡག་ག་དུ་ཡོ། ཨ་ནི་རྒན་ལགས་ང་ཚོ་ཕ་ཏི་ས་ནི་ལེ་རེ། དེ་ལང་ཀ་ཞིག་དེ་ནི་མ་ལང་ཀ་ཞིག་ད་འོ་དེ་ནི་ལེ་ར། ང་ཚོ་ད་གི་ངེ་ལང་ཀ་ཞིག་ད་ངེ་ལེ་ས་ང་ཚོ་འོ་དེ་ནི་ལེ་ཡིན་ར། ཧིན་དྲི་རེ་ཤ་ང་ཚོ་ཞིག་དེ་མོ་ར་ལེ། So we are ready to go back to our hometown. That is secret. ཨོ་ད་ང་ཚོ་ཀ་སྦུག་གི་ཧི་རོ་ཀ་སྦུག་གི་ཧི་རོ་ད་ཧི་རོ་ཚོ། ཨོ། ཨོ་ད་སྐྱིད་པོ་བྱུང་སོང་པ་ལགས། བྱུང་སོང་བྱུང་སོང་། ལགས་སོ་ཨ་ནི་ཐུགས་རྗེ་གནང་། ད་ང་ཚོ་ལོག་འགྲོ་ཡིན། པ་གི། ཨ་ནི་འདུག་སེ་ནི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་གདོང་པ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་མ་བརྗེད། ཨ་ནི་ཟུར་ལ་དྲིལ་བུ་འདི་དཀྲོལ་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨོ་རྒན་ལགས། ཨོ། ཨོ་ཡུ་ལོ། ཨོ་ཡུ་ལོ། ཨོ་ཡུ་ལོ་ཚེ་མ་ལ། ང་ལ་རྒན་ལགས་ཡ། ཨོ་ཡུ་ལོ། ཨོ་ཡུ་ལོ། ཨོ་སེ་ཀི་པེ་པོ་ཆེ།